བྱས་སོང་། ཨོ་ད་དེ་རིང་ངས་མར་ངོ་སྤྲོད་ཞུ་ཡས་དེ་དཔལ་ལྡན་གསོ་བ་རིག་པའི་ནང་ལོགས་ལ་གསལ་བསྡད་པའི་ཨ་ནི་ང་ཚོའི་ཟ་ཚོད་བཟུང་བའི་ཚད་གཞི་ཞུ་རུ་བ་འདིའི་སྐོར་ལ་མར་འགྲེལ་བཤད་སྙིང་བསྡུས་ཅིག་མར་ཞུ་གི་ཡིན། ཐོག་མ་ང་ཚོ་འདི་བོད་ཀྱི་གསོ་བ་རིག་པའི་ཨ་ནི་དཔལ་ལྡན་རྒྱུད་བཞིའི་ནང་ལོགས་ལ། དུས་རྒྱུན་དུ་ནི་ཟ་ཚོད་རན་པར་ཟ་གསུངས་པ་རེད། ད་སྤྱིར་བཏང་ནམ་རྒྱུན་ང་ཚོའི་ཁ་ལག་བསྟེན་པའི་དུས་ཚོད་དུས་གསུམ་ཞུ་རུ་བ། དེའི་སྐབས་སུ་དེ་དུས་སོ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 འི་སྐབས་ལ་ཨ་ནི་ཁ་ལག་ཟ་ཡས་ཀྱི་ཚད་གཞི་ཞུ་རུ་བ། ཚད་ཞུ་རུ་བ་དེ་རན་པོ་ཟ་དགོས་ཡས་དེ་གསུངས་ཡོད་རེད། ད་ཚད་གཞི་རན་པ་ཟ་བ་ལ་ཨ་ནི་ཟས་རྣམས་ལྕི་ཡང་ཚད་ལས་དཔག་བྱས་ཏེ། ཚད་གཞི་རན་པོ་ཟ་བ་དེའི་ནང་ལོགས་ལ་ཟས་ལ་ལྕི་བ་དང་ཡང་བ་གཉིས་གསུངས་བསྡད་ཡོད་རེད། ལྕི་བ་དང་ཡང་བ་གསུངས་དུས་ཙ་ནས་ཁ་ལག་འཇུ་སླ་བ་དང་ཁ་ལག་འཇུ་དཀའ་བ་དེ་འདི་གཉིས་གསུང་གི་ཡོད་རེད་བ། འདི་གཉིས་གསུང་གི་ཡོད་ཙ་ནས་ད་འདི་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། དཔེར་ན་ཚད་གཞི་འདི་སྤྱིར་བཏང་ང་ཚོས་འདི་ངས་འདི་ནས་མར་འགྲེལ་བཤད་བརྒྱབ་པ་ལས་ད་མི་སོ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 ་གི་ཁ་ལག་གི་ཚད་གཞི་དེ་རན་པོ་ཟས་པ་དང་ཚད་ལས་བརྒལ་བ་ཟས་པ་དེ་མི་སོ་སོའི་ཕལ་ཆེར་འདི་ནས་མར་ངས་འགྲེལ་བཤད་བརྒྱབ་པ་ལས་སོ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 ་གི་རྒྱུན་ལྡན་གྱི་ཉམས་མྱོང་ཁྲོད་ནས་དེ་གསལ་རེ་ཧ་གོ་གི་རེད་བསམ་གྱི་འདུག་ག་ཚོད་ཟས་ན་ཨ་ནི་རྦད་དེ་བདེ་པོ་མེད་པའི་ཆ་དང་ཟས་རན་པོ་ཟས་ན་གཟུགས་པོ་བདེ་པོ་ཡོད་པ་དེ་ཏན་ཏན་སོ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 ་ལ་ཉམས་མྱོང་གི་ཐོག་ནས། སོ་སོ་གི་འཚོ་བ་སྐྱེལ་བའི་ནང་ལོགས་ལ་དེ་ཏན་ཏན་གསལ་པོ་ཡག་ཧ་གོ་གི་རེད་བསམ་གྱི་འདུག་ད་ཡིན་ནའི་དེ་ནམ་རྒྱུན་ང་ཚོས་ག་རེ་གསུང་གི་རེད་ཟེར་ན། ཟས་ལྕི་ཡང་ཞེས་པའི་སྐབས་དུ་ལ་ད་དེ་གལ་ཆེན་པོ་ཞེ་དྲག་རེད། རྒྱུན་ལྡན་ང་ཚོས་ད་ཟས་ལྕི་ཡང་གི་ང་ཚོའི་དེ་སྦྱོར་བ་ད་དེ་ནི་མ་དོན་ཚན་མང་པོ་ཕྲལ་ནས་བཤད་ཀྱི་མེད་ལ། དང་པོ་དེ་ང་ཚོ་བཤད་ཡས་དེ་འབྲུ་རིགས་ཀྱི་སྡེ་ཚན་གཅིག་བཤད། དེ་ནས་ཤ་རིགས་ཀྱི་སྡེ་ཚན་གཅིག་བཤད། དེ་ནས་དེ་ཡོད་རེད་པ། ང་ཚོས་དེའི་རིགས་ཅིག་ག་ཚོད་སྔོ་ཚལ་གྱི་རིགས་ཅིག་ཡོད་རེད་པ། འདི་གས་གསུམ་ང་ཚོས་སྡེ་ཚན་གསུམ་རུ་མར་འགྲེལ་བཤད་བརྒྱབ་ཡིན་ན། འབྲུ་རིགས་རིགས་དེ་དང་ཤ་རིགས་རིགས་དེ་ད་འཇུ་དཀའ་བ་རེད། དེ་འཇུ་ཡས་ལ་དུས་ཚོད་དེ་ཚོ་དགོས་ཀྱི་རེད། ཚལ་རིགས་ཅིག་ཡོད་རེད་པ། ཚལ་རིགས་དེ་ཁོ་འཇུ་ལས་སླ་པོ་ཞེ་དྲག་རེད་ཁོ། ཕོ་བ་མི་འཕྲོད་ཀྱི་དུས་ཚོད་ཐུང་ཐུང་ཅིག་ནང་ལ་འཇུ་ཐུབ་ཡས་ཀྱི་དེ་གཅིག་རེད་པ། ད་ཤ་དང་ད་ལྟ་ང་ཚོའི་འབྲུ་རིགས་རིགས་དེ་ཁོ་རྦད་དེ་ཟས་དྲགས་པ་ཡིན་ན་ཨེ་ནི་འཇུ་ཡས་ལ་དཀའ་ངལ་འཕྲད་ཀྱི་རེད། དེ་ཡིན་ཙང་ནི་འདི་གཅིག་བྱས། ཨེ་ནི་གཅིག་དེང་སང་གི་བཏུང་ཡས་ཅིག་ཡོད་རེད་བ། བཏུང་ཡས་རིགས་ཅིག་ཡོད་རེད་བ། ད་སྨན་གཞུང་ནང་ལ་བཏུང་བ་འོ་མ་ཆུ་དང་ཆང་ཟེར་ལས་གསུངས་ཡོད་མ་རེད། དེ་ཡིན་ནའི་དེང་སང་གི་བཏུང་བ་འོ་མ་ཆུ་དང་ཆང་མ་ཡིན་པའི་ཨ་ནི་ང་ཚོའི་སྔར་དེ་ཤིང་ཀུ་ཤིང་ཏོག་གི་ཤིང་ཀུའི་རིགས་དེ་ད་དེང་སང་རྦད་དེ་སྔས་མ་སྔས་མ་དེ་ཚོའི་རིགས་དེ་ཡོད་མ་རེད་བ། ད་དེང་སང་དེ་ཚོའི་རིགས་དེ་རྦད་དེ་སྣ་ཁ་མང་པོ་ཞེ་པོ་ཡོད་ཀྱི་ཡོད་རེད་ལ། དེ་ཚོའི་ནང་ལོགས་ལ་ཨ་ནི་ཅིག་མངར་ཆའི་ཚད་གཞི་དེ་ཤུགས་ཆེན་པོ་ཞེ་པོ་ཡོད་དུས་ཙ་ནས། དངོས་གནས་ཕོ་བ་མི་འཕྲོད་ཀྱི་སྐབས་རེ་སྐབས་རེ་ང་ཚོས་བཤད་པ་ཡིན་ན་འབྲུ་རིགས་དེ་ཚོ་ལས་འཇུ་དཀའ་བ་ཡོད་རེད་བསམ་གྱི་འདུག་ངས་ང་རང་གི་འདུག་བལྟས་པ་ཡིན་ན། དེ་ཚོའི་རིགས་དེ་ཕལ་ཆེར་ནམ་རྒྱུན་ནས་ཤུགས་ཆེན་པོ་བསྟེན་ཡས་དེ་ང་ཚོའི་གཟུགས་པོ་ལ་གནོད་སྐྱོན་ཡོང་བའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་འབྲུ་རིགས་དང་ཚལ་རིགས་དེ་ཁོ་རྒྱུན་ལྡན་ཚད་ཏག་ཏག་བསྟེན་པ་ཡིན་ན་ཨ་ནི་ང་ཚོའི་གཟུགས་པོ་ལ་ཕན་ཡས་ཆགས་ཡོད་རེད་པ། ད་ཡིན་དུས་ཙ་ནས་ད་ང་ཚོས་དེ་ཡང་ལ་འགྲངས་ཤིང་ལྕི་ལ་ཆེས་འགྲངས་ཙམ་ཟེར་ལབ་རེད། ད་ཁ་ལག་ཡང་བ་རིགས་དེ་གྲོད་ཁོག་རྒྱགས་པ་ཟ་གསུང་གི་ཡོད་རེད་ད། ལྕི་བ་འདི་ཨ་ནི་གྲོད་ཁོག་ཆེས་འགྲངས་འདྲ་པོ་ཅིག་ད་གྲོད་ཁོག་རྒྱགས་སོང་བསམ་བསམ་ཅིག་འདི་འདྲས་ཅིག་བསྟེན་ཐུབ་པ་ཡིན་ན། ཨ་ནི་འདི་གིས་ལམ་སང་མགྱོགས་པོ་འཇུ་ཐུབ་ཀྱི་རེད། བདེ་བླག་འཇུ་སླ་ཚོད་ཟིན་ཞེས་སུ་བྱས། འདི་འཇུས་བྱས་གཟུགས་པོ་ཐང་མ་ཆད་གཟུགས་པོ་ཉོབ་ཏོ་མ་ཆད་དེ་འདྲའི་གནས་སྟངས་ཅིག་འོག་ནས་ལམ་སང་འཇུ་བདེ་པོ་འཇུ་ག་ཚོད་རེད། འཇུ་བདེ་པོ་ཆགས་ཡོད་ཚུལ་ཟེར་ནས་ཨ་ནི་འདི་ཚོད་ཟིན་པའི་དེ་ཚད་གཞི་འདྲ་བོ་ཅིག་འདི་ལ་བཞག་ན་འགྲིག་གི་རེད་གསུངས་ཡོད་རེད་འདུག་བདེ་བླག་འཇུ་སླ་ཚོད་ཟིན་ཞེས་སུ་བཤད། ཆེས་འགྲངས་དང་འགྲངས་ང་ཟ་ཡས་སྐད་ཆ་བཤད་དགོས་རེད་བ། འདི་བྱེད་དགོས་རེད་བ། འདི་ནི་ལུས་ཚོ་མི་འཕྲོད་སྐྱེད་བྱེད་ཡིན། ད་འདི་གི་འདི་འདྲའི་གི་ཚད་གཞི་དེ་རྒྱུན་དུ་བཟུང་བསྡད་པ་ཡིན་ན་ཕོ་བ་མི་འཕྲོད་དེ་རྒྱུན་ལྡན་ནང་བཞིན་གནས་བྱས་ཨ་ནི་ཁོ་གི་གཟུགས་པོ་སྟོབས་རྒྱས་དང་ཨ་ནི་ཁ་ལག་དེ་དུས་ཚོད་ཏག་ཏག་ལ་འཇུ་ཐུབ་ཡས་ཀྱི་མེ་དྲོད་ཀྱི་ཚད་གཞི་ཡོད་རེད་བ། དེ་རྒྱུན་ལྡན་ནང་བཞིན་བསྡད་ཐུབ་ཀྱི་རེད་གསུང་གི་ཡོད་རེད་ད། གལ་སྲིད་ཁ་ལག་ལྕི་བའི་དང་སྒྲིག་སྒྲིག་དེ་རྦད་དེ་རྒྱུན་དུ་ནས་རྦད་དེ་ཤུགས་ཆེན་པོ་ཞེ་པོ་ཅིག་སོ་སོའི་གི་ཕོ་བ་མེ་དྲོད་སྟོབས་ཆེན་པོ་མེད་པ་ཡིན་ན་དེ་འདྲའི་རྦད་དེ་ཤུགས་ཆེན་པོ་ཞེ་པོ་ཅིག་བསྟེན་པ་ཡིན་ན། ཨ་ནི་འདི་འཇུ་ཡས་ལ་དུས་ཚོད་མང་པོ་ཞེ་པོ་ཅིག་འགོར་བྱས་ཨ་ནི་ཕོ་བ་མེ་དྲོད་ཕར་ཉམས་འགྲོ་གི་རེད། ཕོ་བ་མེ་དྲོད་ཉམས་འགྲོ་གི་ཟེར་ནས་ཨ་ནི་ག་ཚོད་རེད། ལུས་འཚོ་བར་བྱེད་ལ་ནམ་རྒྱུན་ནས་ང་ཚོས་སྐྱོན་འགྲོ་གི་རེད་བ་ད། སྐྱོན་འགྲོ་གི་ཡོད་དུས་ཙ་ནས་ཨ་ནི་འདིས་གཟུགས་པོ་ལ་ཨ་ནི་བཅུད་དེ་ཏག་ཏག་སླེབས་མ་ཐུབ། ད་ག་ནང་བཞིན་འཇུ་དཀའ་པོ་ཞེ་པོ་བྱས་དེ་འདྲའི་གནས་སྟངས་ཐོག་ནས་ཨ་ནི་འདི་ཟ་ཚོད་བཟུང་བའི་ཚད་གཞི་ཅིག་ཡོད་རེད་བ། འདི་ཏག་ཏག་ཅིག་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ད་འདི་ག་ཚོད་རེད། འདི་འདྲའི་གི་གནས་སྟངས་ཅིག་ཐོག་ནས་ཚིགས་བཅད་འདི་ང་ཚོ་ཆ་ཚང་ཅིག་ཀློག་པ་ཡིན་ན་འདི་གོ་མ་བདེ་ས་གང་ཡང་མི་འདུག་བསམ་གྱི་འདུག་དུས་ཀུན་ཏུ་ནི་ཟ་ཚོད་རན་པར་ཟ། ཟས་རྣམས་ལྕི་ཡང་ཚད་ལས་དཔག་བྱས་ཏེ། ཡང་ལ་འགྲངས་ཤིང་ལྕི་ལ་ཆེས་འགྲངས་ཙམ། བདེ་བླག་འཇུ་སླ་ཚོད་ཟིན་ཞེས་སུ་བཤད། འདི་ནི་ལུས་འཚོ་མེ་དྲོད་སྐྱེད་བྱེད་ཡིན། ཅེས་བྱས་ཚིགས་བཅད་འདི་ངས་གོང་དུ་འགྲེལ་བཤད་ཞུས་པ་འདི་ད་རྒྱུན་དུ་ང་ཚོའི་འཚོ་བའི་ནང་ལོགས་ལ་འདི་ སེམས་ལ་བཞག་བྱས་ཨ་ནི་ཅིག་ཁ་ལག་དེ་ཚོ་ཏག་ཏག་ཅིག་བསྟེན་པ་ཡིན་ན་ཨ་ནི་རྒྱུན་ལྡན་ནས་གཟུགས་པོ་བདེ་ཐང་གནས་ཐུབ་ཡས་དང་གཟུགས་པོ་ལ་ནད་ན་ཚ་མང་པོ་མ་ཡོང་བའི་ཏན་ཏན་དགེ་མཚན་ཤུགས་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་འོ་ཐུགས་རྗེ་གནང་།